རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། བཙན་བྱོལ་བོད་གཞུང་གི་གཞུང་ཞབས་ཟུར་པ་རྣམས་ཀྱི་བཀའ་དྲིན་ལ་བསམ་ཤེས་དགོས་པའི་གུས་པས་བརྙན་ཐུང་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཐོག་མ་ད་དེ་ང་དེ་ད་རིང་གངས་ཅན་སྐྱིད་གཤོངས་དུ་བཅར་ནས་རྣམ་པ་ཚོ་མཇལ་ཡ་གོ་སྐབས་བྱུང་སྟེ་ཞེ་དྲག་དགའ་པོ་བྱུང་། ཨ་ནི་འདུག་སེ་མར་བལྟས་བསྡད་པའི་སྒང་ལ་ཡ་ང་ཚོ་ད་ལོ་མང་པོ་མཉམ་དུ་གཤིབས། འཐབ་གྲོགས་གཅིག་ད་མང་པོ་ཅིག་བར་སྐབས་མ་མཇལ་འདྲ་ཞལ་མཇལ་འདུག་བྱས་དུས་ཙམ་ནས་དེ་ད་དམིགས་བསལ་གཅིག་སེམས་ནང་ལ་ཡ་དགའ་སྣང་རེ་བྱུང་གི་འདུག་གང་ཟེར་ང་རའི་ད་མི་ཚེ་ཆ་ཚང་སྒྲིག་འཛུགས་འདིའི་ནང་ལ་སྐྱེས་པ་རེད། གངས་ཅན་སྐྱིད་གཤོངས་ད་ལྟ་དེ་ད་ལྟ་ང་ཚོས་ད་མང་པོ་ཞེ་པོ་གཟིགས་ཞུ་བ་འདི། དང་པོ་ཉོ་དུས་ཙ་ནས་ཀོང་ཀུན་བདེ་གླིང་ད་ཁྱེད་ཚོ་མང་པོ་ཅིག་མཁྱེན་མ་ཀོང་ཀུན་བདེ་ཟེར་སུ་ཡིན། དེབ་ཚོའི་ཐོག་ཐུགས་ཁྲལ་སེལ་བ་རེད། ཀོང་ཀུན་བདེ་གླིང་རྐང་བཤད་ན་བྱས་ནས་དེ་ཨ་མར་ནཱཐ། ཨ་མར་ནཱཐ་ཨི་སི་ཊེཊ་ཟེར་བྱས་ནས་ས་ཆ་དེ་གཟིགས་པ་རེད། གཟིགས་དུས་ཙ་ནས་ད་ཁྲིམས་མཐུན་ཡིག་ཆ་བཟོ་ཡ་གང་དེ་ས་བདག་ལ་བཀའ་མོལ་གནང་དེ་ཚང་མ་གསུང་རྒྱུ་ངས་ཞུས་བསྡད་པ་རེད། བྱས་དུས་འདི་མ་གཟིགས་གོང་ནས་ཡ་དེ་བ་མང་པོ་ཡོང་བྱས་བྱས་ནས་ད་ས་ཆ་དེ་ལྟ་བར་བ། བྱས་ནས་ཁོ་འབྲེལ་བ་ཆགས་པ་རེད། དེ་ནས་ལས་ཁུངས་ཡི་གེ་ཐོག་ཁ་ནས་མོར་ཊི་མར་ཧོལ། ད་ལྟ་བཞུགས་སྒར་སྐུ་ཚབ་བཞུགས་ས། དེ་ལྟར་བཞུགས་སྒར་སྐུ་ཚབ་ཕེབས་ནས་མི་ཁང་པ་རྒྱ་སྐྱེད་ལ་ཞུགས་ཕྱིན་པ་རེད་བ། མ་གཏོགས་བོད་གཞུང་ཆ་ཚང་ཅིག་མི་ཚང་སྒེར་གཅིག་ཁང་པའི་ནང་ལ་ཡིན་ནའི་འགོ་བཙུགས་ནས་དེ་མ་མ་ཕེབས་བར་དུ་བོད་བར་དུ་ང་ཡོད་ད་གང་བྱས། ལས་ཁུངས་ད་དེང་ད་ལྟ་ཁང་པ་གཉིས་ཡོད་འདི་འོག་དེ་ཡོད་པ། ད་བོད་གཞུང་ཆ་ཚང་འདི་རེད་ད་གང་བྱས། དེའི་འོག་གཞན་དེ་བ་ཁང་པ་དེ་གཡོག་པོ་བསྡད་ས་སོར་འདི་གཅིག་གཉིས་ཤིག་འདུག་གཞན་གང་ཡང་མ་རེད། ལས་ཁུངས་མི་སྒེར་སྤོས་པའི་སྐབས་ལ་ཡ། བོད་གཞུང་ལས་ཁུངས་ཚང་མ་ལ་ཁ་པར་གཅིག་དེ་དེའི་བར་གྱི་བར་འཁྱམས་དེ་གང་བཞག་བཞག་བར་འཁྱམས་དེ་ནང་བཞག་བཞག་རེད། ཨ་ནི་ནང་སྲིད་ཕ་གིར་བྱས། ཆོས་དོན་དེ་བྱས། ཤེས་རིག་དེ་བྱས། ཕོ་ཕྱོགས་དེ། སྐབས་དེ་ཙ་ནས་ཕྱི་སྲིད་ཟེར་ལས་ཁུངས་ཅིག་ཡོད་རེད། གཞུག་ལ་ཡ་དེ་ཏོག་ཙམ་ཞིག་འགྱུར་བ་བཏང་བྱས་བྱས་ནས་ཕྱི་སྲིད་མེད་གཞུག་བདེ་སྲུང་ཆགས་པ་རེད། ད་ལས་ཁུངས་བཞི་ལ་ཡ་ཁ་པར་དེ་ཡོད་དེ་པ་རུ་དེ་ནང་སྲིད་ཀྱི་སྒོ་ཡར་འཛུལ་ས་དེ་བཞག་བཞག་པ་རེད། ཨ་ནི་ཞལ་པར་འབྱོར་སོང་ན་ནང་སྲིད་ཡིག་སྐྱེལ་དང་ཞལ་ངོ་ལ་རྣམ་པ་ཚོ་ཕལ་ཆེར་ད་ཐེངས་ང་ཁོང་དང་བདེ་སྐྱིད་གླིང་དུ་བ་རྒན་ཡོལ་ཕྱིན་གཅིག་བྱས་ན་ད་བསྡད་ཡོད་ན་མ་ནི་ཡིན་བྱས། ཁོང་དེ་དམག་མི་དེ་ན་ཚོ་སྐུ་སྲུང་དམག་མི་འདྲ་ཞལ་ངོ་ལ་ཞིག་བྱས་ན་ཁོང་དམག་མི་བྱས། ཨ་ནི་ཁོང་ཅིག་ཏོག་ཙམ་ཅིག་དབང་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ན་ཁོང་ནི་བྱས་ན་ཁོང་ཡིག་སྐྱེལ་རེད་བ། དེ་ལས་བྱེད་ཕལ་ཆེར་ཅིག་དྲུང་ཆེ་དང་དེ་ཚོའི་ཏོག་ཙམ་ཁོང་ལ་ཡ། ཨ་ནི་འོ་ཁོང་མ་ཁ་པར་ཏིར་ཏིར་ཟེར་དུས་ཙམ་ནས། ཨ་ནི་ཞལ་ངོ་ལགས་མར་ཐོན། ཨ་ནི་ཁ་པར་དེ་ཡར་སྤྲོད། ཁོང་སྐད་པ་ཅིག་ཧེ་ལོ་ཟེར་བྱས། ཨ་ནི་ཁོང་ཧིན་དི་ཞེ་དྲག་ཤེས་ཀྱི་མ་རེད། དེ་མ་གཞི་ལས་ཁུངས་འབྲེལ་བ་བྱེད་མཁན་དེ་ཀུ་ལུ་དང་ཅམ་པ་དང་དེ་བ་ལམ་སྲོལ་གྱི་དེ་འདྲའི་མི་དེ་འདྲ་མཚམས་མཚམས་བཏང་ཡོང་འདུག་ཅིག་ད་ཁོང་ཚོ་དེ་དུས་ཡོད་བསམ། བྱས་ཏེ་ཞལ་ངོ་ལགས་སྐད་པ་ཅིག་ཧེ་ལོ་ཟེར་བྱས། ཨ་ནི་སྐད་རྒྱག་ཞལ་ངོ་ལགས། ཤེས་རིག་ཡིན་ན་ཤེས་རིག་རེད་དོ་ཟེར། ཨ་ནི་ཤེས་རིག་གི་དེ་བ་ཅིག་ནས་ལས་བྱེད་ཅིག་ཡར་མར་ཕེབས་ཅིག་བྱས་ནས་ཡར་ཁ་པར་ལེན་ཅིག་ད་འགོ་ནས་བཙུགས་པ་གང་བྱས། འོ་ད་འགྲོ་སྟངས་དེ། ད་ད་ནང་ང་ཚོའི་གི་དེ་ག་ཅིག་གི་གནས་སྟངས་རྒྱ་ཆེ་ཆུང་ག་ཡིན་ད་ང་ཚོའི་མི་ཡར་རྒྱས་ག་ཚོད་ཕྱིན་མིན་དེ་རེད་བ། བྱས་དུས་ཙང་ད་དེའི་གི་ལོ་རྒྱུས་མར་ཞུ་དགོས་བྱུང་ན་ཨ་ནི་མི་སེར་མ་རེད་ནས་བྱས་བྱས་འགོ་བཙུགས་དགོས་དུས་དེ་ཞེ་དྲག་གལ་མི་འདུག་དེ་ཡིན་དུས་ངས་དེ་ཁ་སང་ཡང་གསུམ་བཅུ་དུས་ཆེན་ཁ་ཐུག་ལ་བཤད་རྒྱུ་བྱུང་ལ། ང་ཚོ་དེ་ད་ལས་བྱེད་པ་ཞིག་དངོས་གནས་ད་ཐོག་མར་ང་ཚོ་60 གྲངས་59ནས་བཟུང་བ་ཅིག་གི་ད་དེ་དུས་འགོ་མ་ལས་ཀ་བྱེད་མཁན། ཧ་ལམ་དེ་རིང་ང་ཚོ་རྒྱ་གར་ཐོག་མ་ཡིན་དུས་ཙང་ནས་ཕལ་ཆེར་ཟླ་ཕོགས་རྒྱ་གར་གཞུང་གི་ཟླ་བ་ཕོགས་དེ་སྒོར་མོ་75མ་རེད། སྒོར་མོ་75རེད། ལས་བྱེད་དེ་གཞུང་ཞབས་ཚོ་ལ་སྒོར་མོ་75། ཞབས་གྲས་ཚོ་ལ་ག་ཚོད་རེད་གོ། 52། ཐ་ལ་ས་རེད། 52དང་ཐ་ལ། ཐ་ལ་ཐ་ལ་འོ་དེ་ཐ་ལ། 52དང་ཐ་ལ་གཅིག་ཡོད་རེད། ཐ་ལ་ག་ཚོད་ཟ། ཐ་ལ་ག་ཚོད་ཟ། ཐ་ན་བརྒྱད། ཐ་ན་ག་ས་ད་ཐ་ན་ཡིན་ཟེར་བ་ཐ་ན་ག་བྱས་ཙང་ག་ད་བ་ག་ད་52ད་ཐ་ན་ཛ་ཛ་ཇ་ཡིན་པ་རེད་བ། ད་བ་ད་དེ་བྱས་བྱས་ག་ད་དེ་བྱས་ནི་ལོ་མང་པོའི་རིང་ལ་ཡང་ཁུངས་སྐྱེལ། སྡོད་ས་ཨ་མདོ་ཡི་གེ་ཨ་ན་ག་ས་མུ་ཏྲི་མའོ་བ་གང་བ་ཚང་མ་རེད་པས། དེ་མུ་ཏྲི་མའོ་མ་གང་དེ་བྱས་མ་གང་དེ་ལས་ཁུངས་རུ་བྱས། འདིའི་འོག་ལ་མུ་ཏྲི་མའོ་ཁོང་ཚོ་བ་ཚང་ཡིན་ན་ཅིག་རེད། དེ་འདྲའི་ནང་ལོགས་ལ་ལས་བྱེད་པ་ཚོ་བསྡད་བྱས། ད་ལྟ་འདུག་སེ་ནི་དཀའ་ལས་རྒྱག་མཁན་མང་པོ་བྱུང་བ་རེད། འདི་བྱས་རྗེས་ཆེན་པོ་རེད་བསམ་དྲན་གྱི། བྱས་རྗེས་ཆེན་པོ་རེད། ཤ་ཡག་པོ་རེད་ཤག་ད་མང་པོ་ཞིག་གྲོངས་ཚར་རེད། ལས་བྱེད་ད་བར་སྐབས་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། ངས་མཇལ་ཡག་གི་གོ་སྐབས་ཟེར་བྱུང་བ་མ་རེད། བྱས་ཙང་ངས་ད་སྤྱིར་བཏང་གོ་བསྡད་བྱས་པ་ཡིན་ན། ལས་བྱེད་ད་བར་སྐབས་ལ་གསར་པ་མང་པོ་ཕེབས་ཡོད་རེད་འདི་ཞིག་གོ་སོང་། བྱས་དུས་དུ་བལྟས་བསྡད་པ་ཡིན་ན། མང་པོ་ཅིག་ད་མདུན་ཤོང་ཡང་མ་འདུག་ཤ་མང་ཆེ་ཞལ་རས་འདུག་ཞལ་ཚོར་མི་འདུག་བྱས་དུས། ཨ་ནི་ལས་བྱེད་ཀྱི་ད་ཐོག་མར་ལས་བྱེད་ཞུགས་པའི་སྐབས་ད་སོ་སོའི་གི་ཅིག་ཐག་གཅོད་ཟེར་ནས་མི་འདུག་དམ་བཅའ། ཨ་ནི་ལས་བྱེད་ཞུགས་པའི་རྗེས་ལ་ཡ་ད་ང་ཚོས་ཅིག་ལས་དོན་ཐོག་ལ་ཡང་འགན་འཁྱེར་སྟངས། དེ་ང་རའི་ཉམས་མྱོང་ཡོད་པའི་ཐོག་ནས་ད་སྐར་མ་དེ་ཅིག་རོབ་ཅིག་ཞུ་ཐུབ་ཡིན་ན་ཅིག་བྱས་ན་ཐུབ་པའི་བཟོ་འདྲ་ཁ་རེད། ཅིག་བྱས་ན་ཐུབ་པའི་ཟེར་མ་བཟོས་པ་ནས་ག་ད་ག་ཅིག་ངའི་ཀུན་སློང་དེ་ཡིན། དེ་འདྲ་སོང་དུས་ཙ་ནས་བོད་གཞུང་གི་ལས་བྱེད་ལ་ཞུགས་པའི་སྐབས་ལ་ཡ། གཅིག་ནས་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོའི་ད་ལྟའི་གི་བོད་མི་རིགས་འཐབ་རྩོད་ད་དངོས་གནས་དུས་ཚོད་གཉན་འཕྲང་ཅན་འདི་འདྲ་ཅིག་སླེབས་བསྡད་པའི་སྐབས་ལ་ཡ། ཆོས་སྲིད་ག་རེའི་ཐོག་ནས་བསམ་བཏང་བ་ཡིན་ནའི། བོད་གཞུང་གི་ཞབས་ཕྱི་ཞུ་ས་དེ་དཔེ་མ་སྲིད་སྐལ་བ་བཟང་པོ་རེད་བསམ་འདུག་དཔེར་ན་ང་རང་བྱས་པ་ཡིན་ནའི་མི་ཚེ་ཆ་ཚང་ད་སྒྲིག་འཛུགས་འདི་ནང་སྐྱེལ་བ་རེད། བྱས་དུས་ཙ་ནས་ཅིག་རྒན་ཡོལ་འགྲོ་བསྡད་པའི་སྒང་ལ་སོ་སོ་ད་སྐལ་བ་བཟང་པོ་ཡིན། སོ་སོས་ད་ཅིག་རྒྱལ་ཁབ་མི་རིགས་དོན་དག་ལ་ད་གང་ཅིག་ཞུ་ཡག་སོ་སོས་ད་ནུས་པ་གང་ཡོད་དེ་ཞུ་ཡག་གི་གོ་སྐབས་བྱུང་བསམ་བྱས་ནས་ཅིག་ཚོར་སྣང་དེ་ཤུགས་ཆེན་པོ་ཡོང་བསྡད་འདུག་ཁོ་དངོས་ཡོད་གནས་ཚུལ་རེད། ད་ངས་འགྲེལ་བཤད་ཞུ་གི་མ་རེད། གང་བྱས་ང་ཚོའི་བོད་གནས་ཚུལ་དེ་ག་རེ་ཆགས་བསྡད་རེད། ད་གཞིས་ལུས་ཀྱི་དངོས་གནས་བོད་ནང་ལ་ཡོད་མཁན་བོད་པ་འདི་གྱད་ཀྱི་ཅིག་སེམས་ཤུགས་དང་གནས་སྟངས་ཁག་པོ་དེ་འདྲ་ཅིག་འོག་ནས། ང་ནི་མཚམས་མཚམས་ད་ལྟ་དེ་བོད་ནང་ལ་གཞས་ཀྱི་ཚིག་དེ་ཚོ་རྣམ་པ་ཚོས་གསན་གྱི་རེད་པ། ཧ་ལས་པའི་དངོས་གནས་དྲང་གནས་མི་རིགས་རིག་གཞུང་ཚོར་སྣང་དེ། ད་སྐབས་རེ་ག་འདྲ་བསམ་གྱི་འདུག་ད་དེ་ག་ཅིག་གི་བྱས་གཞས་བཏང་ནས་ཡང་ཅིག་ང་ཚོས་ཅིག་རྒྱ་མིའི་གཟིམ་སྡུག་བཏང་ཅིག་བྱེད་ཀྱི་འདུག་བསམ་ནས། ཡང་གཞས་ཚིག་ཚོ་ཉན་ཅིག་བྱེད་དུས་ཙ་ནས་མི་ཡང་ག་རེ་དེ་ག་ཅིག་བྱུང་མི་འདུག་བསམ། ག་ཅིག་གཙོ་བོ་དེ་ཧ་ལས་པའི་གི་སེམས་ཤུགས་ཆེན་པོ། ད་རྒྱུན་ནས་བོད་སྔ་མོའི་གི་བོད་རྙིང་པ་ཟེར་ད་གེ་ད་ཤེས་ཀྱི་ཡོད་མ་རེད་དེ། མི་རབས་གསུམ་པ་བཞི་པ་སླེབས་ཐེབས་དུ་འཛུལ། ད་བོད་ཆོལ་ཁ་གསུམ། དེ་འདྲས་ཀྱི་ད་མིའི་གི་ག་ཚོད་བས་ནས་བོད་ནང་གི་དེ་གྱད་དཀའ་ལས་བརྒྱབ་ནས། དགྲ་ཡི་གི་ད་ག་ཚོད་རྒྱབ་རྒྱབ་ཚུགས་ཀྱི་བི་གི་འཇིགས་སྣང་འོག་ལ་ཡ། དེ་འདྲས་སོང་ཙང་ང་ཚོ་རང་དབང་ལུང་པ་ལ་སླེབས་བསྡད་པ་དེ་གྱད་དེ་ད་དངོས་གནས་དྲང་གནས་ཀྱི་ད་དེ་ཁོང་ཚོའི་སྐུ་ཚབ་བྱས་བྱས་ནས་ང་ཚོས་ད་དཀའ་ལས་རྒྱག་དགོས་པ་དེ་ང་ཚང་མས་ད་བོད་མི་ཚང་མས་ཀྱི་འགན་ཆགས་བསྡད་པ་རེད། དེ་འདྲ་ཅིག་འགན་ཡོད་པའི་ཐོག་ནས་ཨ་ནི་བོད་གཞུང་གི་ད་ཞབས་ཕྱི་ཞུ་ཡ་ནང་ལ་ཞུགས་ས་དེ་རྣམ་པ་ཚོ་ལོ་ཆུང་ཚོ་ཧ་ལས་པའི་གི་གཟི་བརྗིད་དངོས་གནས་བསྔགས་བརྗོད་ཞུ་འོས་པའི་ཐག་གཅོད་རེད། དེ་འདྲ་སོང་དུས་ཙ་ནས་དཔེར་ན་ལས་བྱེད་ནང་ལ་ཞུགས་ཀྱི་ཡིན་སོ་སོས་དང་པོ། ད་ཡི་འདྲ་མ་འདྲ་ཡོང་སྲིད་ཀྱི་རེད་པ། ངས་བར་སྐབས་དེ་འདྲ་དེ་གོ་གོ་གི་འདུག་རྡ་རམ་ས་ལ་ལས་བྱེད་ལ་ཞུགས་པའི་སྐབས་ལ་ཡ་དེ་ཅིག་དེ་ནས་ཕྱིར་འགྲོ་སའི་སྡིངས་ཆ་ཞིག་ངོས་འཛིན་བྱེད་དགོས་རེད། ལས་བྱེད་ནང་ལ་ཡར་ཞུགས་ཨ་ནི་དེ་ནས་ད་ཕྱི་རྒྱལ་དེ་བར་འགྲོ་ཡག་བྱས་དུས་སྐབས་རེ་ངས་དེ་འདྲ་ང་ཞིབ་ཕྲ་གང་ཡང་ཧ་གོ་མ་རེད། དེ་འདྲ་གསུང་མཁན་དེ་འདྲ་ད་ལྷག་དོན་ལས་བྱེད་བགྲེས་པ་དེ་འདྲ་ཐུགས་འཚབ་ཆེན་པོ་བྱེད་ཀྱིན་ད་ང་ཚོ་ལས་བྱེད་ནང་ཚགས་སོང་ཙང་མཉམ་དུ་ལོ་མང་པོ་དཀའ་ལས་བརྒྱབ་སོང་། གསུངས་པའི་སྒང་ལ་ད་ལས་བྱེད་ཞེ་པོ་ཅིག་ལས་བྱེད་ནང་ནས་ཞག་ཕེབས་ཨ་ནི་དེ་ནས་ཡང་དགོངས་པ་ཞུས་ཕེབས། ཨ་ནི་ཅིག་སྐུ་ངལ་ཡོད་པ་ཅིག་ད་ཀུན་སློང་དེའི་སོབ་བྱས་བྱས་ནས་བསྣམས་ནས་ལས་བྱེད་ནང་ཕེབས་པ་ཡིན་ན། ངས་དེ་ད་ཁར་ཁ་ཐུར་ཞུས་པ་ཡིན་ན་ཁོ་དེ་ད་ཞེ་དྲག་ཁྱད་མ་རེད་བསམ་འདུག་དེ་འདྲ་སོང་དུས་ཙ་ནས་ལས་བྱེད་ནང་ལ་དང་པོ་ཞུགས་པའི་སྐབས་ནས་སོ་སོས་ཐག་གཅོད་ཅིག་ཏན་ཏན་བྱེད་དགོས་བསམ། སྒྲིག་འཛུགས་འདིའི་ནང་ལ་ཞུགས་པའི་སྐབས་ལ་ཡ། བོད་གཞུང་གི་ལས་བྱེད་བྱེད་ཟེར་དུས་ཙ་ནས་སོ་སོའི་སྒེར་གྱི། དཔེར་ན་ང་སྔ་མོ་ལས་བྱེད་བྱེད་པའི་སྐབས་ལ། ང་ཚོ་ལས་བྱེད་ནང་ཚུད་གོ་བསྡུར་མང་པོ་ཡོང་དེ་ལ་ཁོ་ཚོ་འབྲས་བུ་ཅིག་རེད། བོད་གཞུང་ལས་བྱེད་ཞུགས་པའི་སྐབས་ལ་སྒེར་བསམ་བློ་བཏང་པ་ཡིན་ན་དཀའ་ངལ་ཆེན་པོ་རེད། སྔ་མོ་ད་ནི་སྐུ་ངོ་མདོ་སྔགས་ལགས། དེ་ཚ་ཁྱང་ཆེན་གྱི་ད་ལྟ་རྒན་ཡོལ་ཕེབས་ཕེབས་ཞུ་བ་རོ། སྔ་མོ་ཁྲིམས་ཞིབ་བྱས་ན་བཀའ་བློན་བདེ་སྲུང་བཀའ་བློན་ཅིག་གནང་རོ། སྐུ་ངོ་མདོ་སྔགས་ལགས་སྔ་མོ་ང་ཚོ་ཅིག་ཚོགས་འདུ་ཅིག་སྐབས་ལ་ཡ། སྐུ་ངོ་ཁོ་རང་གི་གཟིམ་ཤག་གི་གནས་སྟངས་ཅིག་ལས་ཅིག་སྐོར་ལ་འགྲེལ་བཤད་ཞིག་གནང་སོང་། ཁོ་རང་སྐུ་ཟླ་བྱས་ཨ་བ་བྱས་དེ་གས་བྱས་པ་རང་བོད་གཞུང་ཕོགས་དེ། ཉི་མ་20་ཙམ་ནང་རྫོགས་འགྲོ་གི་འདུག་གང་བྱས། ད་དེ་ལས་བརྒལ་ནི་ག་དགོས་རེད། ཁོ་ཡོང་སྒོ་གཞན་པ་གང་ཡང་ཡོད་མ་རེད་ད་གང་བྱས། ད་དེ་ག་ཅིག་བསྲི་ཚགས་བྱས་ནས། ཨ་ནི་ད་སོ་སོའི་གི་ནང་མི་བུ་ཕྲུག་དེ་གས་དེ་ད་ཟ་མཁས་འཐུང་མཁས་བྱས་བྱས་ནས་བསྡད་དགོས་དེ་ཁོ་དངོས་གནས་ཚུལ་རེད། ཚེ་རིང་དབང་རྒྱལ་ལགས་ཁ་ཤས་མཁྱེན་གྱི་རེད་ད་ང་། ཚེ་རིང་དབང་རྒྱལ་ལགས་ཀྱིས་ཁོ་རང་ཡང་སྲིད་ཁོ་རང་རྟེན་གཞི་གསར་པ་ཞིག་རེད། ཉིན་གཅིག་ང་ཚོ་སྐད་ཆ་བཤད་ཙ་ནས་ད་ངའི་མོ་ཊ་དེ་མོག་མོག་བཟོ་ཡ་མོ་ཊ་དེ། ད་དེང་སང་དེའི་ནང་མོག་མོག་ལྷང་ཁ་ཡག་པོ་བཅད་བཏང་ཐུབ་མི་འདུག་ས། ཁོ་ག་རེ་ཟེར་ན་ཟེར་བྱས་ཙང་མོ་ཊའི་ནང་མོག་མོག་ལྷང་ཁ་ཡག་པོ་བཏང་ཐུབ་མི་འདུག་ངས་ཁོ་ག་ཁྱེད་ག་རེ་སོང་མོ་ཊའི་ནང་མོག་མོག་ལྷང་ཁ་ཡག་པོ་བཏང་ཐུབ་མི་འདུག་ཟེར། མོག་མོག་མོ་ཊའི་ནང་ལྷང་ཁ་བཏང་ཡ་བཟོས་བཞག་པ་ག་རེ་བྱས་པས། ད་དེ་བས་ཁོ་རང་མང་པོ་ས་གནས་མང་པོ་གཞིས་ཆགས་མང་པོ་ཕེབས་རེད། མང་པོ་སྤོས་རོ། བྱས་ཙང་ད་དེ་མོ་ཊ་དེ་ཐོག་མ་ནས་ཅིག་ཉོས་བྱས་ཡོད། ད་དེ་འབོ་རེ་དང་དེ་ཚོའི་ནང་བླུགས་བྱས་བྱས་རེ་ལི་མོ་ཊའི་ནང་ལ་ཡར་གཡུག་མར་གཡུག་ད་ཚང་མ་སྐྱེ་གི་སྐྱུག་བྱས། མོ་ཊ་དེ་ཕན་ཐོགས་ཟེར་མི་འདུག་མོ་ཊ་ནང་ལ་མོག་མོག་ལྷང་ཁ་ཡིན་ན་བཏང་ཐུབ་མི་འདུག་ད་གང་བྱས་དེ་དངོས་ཡོད་གནས་ཚུལ་རེད། དེ་འདྲའི་གི་དཀའ་ངལ་ཡོད་པ་ཅིག་མཁྱེན་ནས། ཨ་ནི་བོད་གཞུང་ལས་བྱེད་ནང་ལ་ཞུ་ཡག་གི་དེ་ཤེས་པའི་ཐོག་ནས་གནང་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་འདྲ་ཅིག་ཤེས་ནས། ཨ་ནི་བོད་གཞུང་ལས་བྱེད་ནང་ཞུགས་པ་ཡིན་ན། ང་རའི་ཏོག་ཙམ་ཉམས་མྱོང་ཅིག་བལྟས་བལྟས་ནས་ཞུས་ན། སོ་སོའི་གི་ལྟོ་གྲོད་ཁོག་གང་། དུག་ལོག་སྤུ་གུ་དེ་གྱད་ད་ལྟ་མ་ཐུབ་པའི་བོད་གཞུང་དེ་འདྲའི་བོད་གཞུང་སྐྱོ་བོ་གང་ཡང་མ་རེད། ཡོད་མ་རེད་བསམ། ད་སྤུ་གུ་ལ་ཡ་སོ་སོའི་སྤུ་གུ་ལ་ཡ་ད་དེ་མོ་ཊ་སྦག་སྦག་ཨ་ནི་ད་དེང་དུས་ཀྱི་ཅིག་འཕྲུལ་ཆས་འདྲ་མ་འདྲ་འདི་དགོས་ཡོད་ན་ནི་འདི་ཁག་པོ་རེད། ད་སྤུ་གུ་ལ་ག་རེ་དགོས་རེད་ཟེར་ན། ཕ་མའི་བྱམས་སྐྱོང་། སློབ་གྲྭ་སློབ་སྦྱོང་ཚགས་ཚུད་ཐག་ཆོད། དེ་ནི་བོད་གཞུང་ཚང་མ་ལྟ་རྟོག་གནང་དགོས་རེད། ད་སྤུ་གུར་སློབ་སྦྱོང་ཡག་པོ་སྤྲད་ཅིག་བྱས་པ་ཡིན་ན་ཨ་ནི་སོ་སོའི་སྤུ་གུ་དེ་ཚོ་ཡང་མི་ཁོ་རང་ཚོའི་མདུན་ལམ་བཙལ་བྱས་བྱས་ཕ་མ་ལ་ཕན་ཐོགས་ཡོང་གི་རེད་པ། བྱས་དུས་ཙ་ན་སོ་སོ་རང་གི་ཐོག་ནས་གནས་སྟངས་དེ་འདྲའི་ཅིག་བསམ་བློ་བཏང་ནས་ཨ་ནི་བོད་གཞུང་ལས་བྱེད་ནང་ཞུགས་ནས་ཨ་ནི་དེའི་ནང་ལ་དཀའ་ལས་མཉམ་དུ་བརྒྱབ་ཡིན་ན། དཔེར་ན་མི་ཐོག་གོང་མ་དེ་ཚོས་དངོས་གནས་དཔེར་ན་མི་ཐོག་གོང་མ་ཟེར་ད་ང་ཟེར་གི་མེད་ད། ངའི་གོང་མ་དེ་ཚོ། དཔེར་ན་ང་བཀའ་བློན་བྱས་ང་ལས་བྱེད་ནང་སླེབས་དགའ་རོགས་སླེབས་པའི་སྐབས་ལ་བོད་གཞུང་གནས་སྟངས་ཡག་པོ་ཞིག་ཆགས་ཚར་དུས་ཙ་ན། མོ་ཊ་ཞོན་ན་མོ་ཊ་ཞོན་ཡ་ཡོད་རེད། རི་ལི་དེ་ཕྱིན་པའི་རི་ལི་གྲང་གློག་ནང་འགྲོ་ཡ་ཡོད་རེད། གནམ་གྲུ་ནང་ཕྱིན་པའི་གནམ་གྲུ་ནང་འགྲོ་ཡ་ཡོད། དང་པོ་དང་པོ་མི་ཐོག་དང་པོ་དེ། བཀའ་ཟུར་དེ་ཚོ་དཔེར་ན་ང་ཚོའི་སོབ་འདྲ་དཔེར་ན་སྐུ་ངོ་དབང་རྡོར་ལགས་དང་ངས་ཕྱག་དེབ་ཅིག་ཉོས་པ་ད་ལྟ་ཁོང་ནང་སྲིད་བཀའ་ཟུར། སྐུ་ངོ་མཉམ་དུ་གཞིས་ཆགས་ང་དེ་ཚ་ཨིན་ཀྲོང་རེད་པ། གསུང་རྒྱུ་སྐུ་ངོ་ག་པར་ཕེབས་ནས་ང་མཉམ་དུ་ད་འགྲོ་རེད་པ། ཨ་ནི་དེ་དུས་ཙ་ནས་འབོ་ཆུ། དེང་སང་འབོ་ཆུ་དེ་ཕལ་ཆེར་ད་མཐོང་ཡ་ཁོང་ཡོད་ས་མ་རེད་པ། འབོ་ཆུ་ནང་ལ་ཀམ་པ་ལི་དང་བསྙེན་བཀུར་བྱས་ཨ་ནི་དུག་ལོག་བརྗེ་ཡར་ཅིག་བྱས། ཨ་ནི་ཁོ་བྲིས་བྱས་དེ་འགྲོ་རེད་པ། ཨ་ནི་རི་ལི་དེ་ཐར་ཌི་ཀ་ལ་སི་ལ་ཕེབས། ད་འབོ་ཆུ་མི་ཁོང་འབོ་ཆུ་ཡོད་རེད། ང་རའི་འབོ་ཆུ་ཁྱེར་བ། དེ་དུས་ཙང་ང་གཟུགས་སྐམ་པོ་བྱས་ཁྱེར་ཆོག་མེད། ཁོང་དེ་ཁྱོག་ལ་མ་ཁྱོག་ང་རའི་དེ་ཁྱོག་ཁོང་འབོ་ཆུ་བསྣམས། ང་རའི་འབོ་ཆུ་ང་རས་ཁྱེར་བྱས། རི་ལི་སྒེའུ་ཁུང་ནང་ ཐར་ཌི་ཀི་ལ་སི་ཚོ་ང་ཚོས་ད་ཁྱེད་ཚོས་ཉམས་མྱོང་ཞིག་ཡོད་ཀྱི་མ་རེད། རི་ལི་དེ་ཁེངས་མི་བེད་ཁེངས་བསྡད་བྱས། རི་ལི་འགྲོ་རོགས་བྱས། ཨ་ནི་སྒེའུ་ཁུང་ནང་ལ་ངས་བོང་ཆུ་གཡུག་ཨ་ནི་སྒོའི་ནང་ལ་ཡ་ཚུར་ཐ་ཐ་མ་ཐ་བྱས་དེ་བ་ཟིན་བྱས། ཨ་ནི་བཱས་པེ་སེན་ཇར་ཅིག་སླེབས་སོང་ན་ཡང་བཱས་ཕ་གིར་སྒུག་ཡང་བཱས་དེ་སྒང་དེ་བོང་ཆུ་སྐྱེལ་དགོས་རེད་པ། ཨ་ནི་བཱས་དེ་ཐོལ་རྒྱག་དེ་ཡར་སྒང་དེ་འཛེགས། ཨ་ནི་སྐུ་ངོ་བོང་ཆུ་ཡར་བཏང་། ཨ་ནི་ད་ནི་དཔལ་འབྱོར་བཀའ་ཟུར་དེ་དམ་པ་ཚེ་དབང་ལོ། སྐུ་ངོ་ཚེ་དབང་དམ་སྒྲིལ་ལགས། སྐུ་ངོ་དཔལ་འབྱོར་བཀའ་བློན་གནང་བྱས་བྱས་ནས་གསལ་པོ་ཞིག་དྲན་འདུག་སྐུ་ངོ་སུད་སི་ལ་ཡ། དེ་ཙ་ནས་སུད་སི་དེ་བ་བོད་པ་ག་རེ་སླེབས་ཟེར་བཀའ་བློན་ཚོ་སུད་སི་དེ་བ་ཞིག་ཕེབས་ཐུབ་མ་རེད། གང་ཟེར་འགྲོ་སོང་བཏང་ཡ་མེད་གནམ་གྲུ། སྐུ་ངོ་ཐེངས་གཅིག་ཙ་ནས་སུད་སི་དེ་བ་ཅིག་ལ་ཅིག་ཕེབས་ཡ་གནང་སྟེ། དེ་ཙ་ང་ལྡི་ལི་མི་སླེབས་ཚེ་ལྡི་ལི་དོན་གཅོད་དྲུང་ཆེ་རེད། སྐུ་ངོ་ད་ཕེབས་ཡ་གྲ་སྒྲིག་རེད་བྱས་ནས་སྐུ་ངོ་མི། སྐུ་ངོ་ཁོང་སྐུ་ཆས་ནི་ཁས་གནང་མེད་ཟེར་མི་འདུག་བོང་ཆུ་ད་བྱས་ཡོད་མ་རེད། ད་གནམ་གྲུའི་ནང་ཅེས་སྐམ་བྱས། སྐུ་ངོ་མི་ཤོག་སྒམ་དེ་འདྲའི་མི་ཆེན་པོ་གཉིས་ཅིག་བསྣམས་བྱས། ད་ངས་སྐུ་ངོ་ཞུས། ད་སྐུ་ངོ་ཤོག་སྒམ་དེ་ད་གནམ་གྲུའི་ནང་གི་དེ་སྐུ་ངོ་དེ་ག་རེ་ཡོད་ན་ཞུས་པས། ང་དེ་ང་ཁྱེར་ཡོད་སོང་། ག་རེ་ཡོད་ཞུས་པས། ཕིང་། ཁོ་མི་སྐྱ་དུས་ཚ་ཡང་ཐག་ཆོད་འདུག་ཕིང་ཡིན་གསུངས་འདུག་ད་ཕིང་ད་སྐུ་ངོ་བབ་རྣམས་ག་རེ་ཡིན་ཞུས། མར་མ་ང་དེ་ཕ་གིར་སླེབས་སོང་། ཕིང་བཙོང་བྱས་ང་གནམ་གྲུའི་གླ་ཆ་དེ། ངའི་གནམ་གྲུའི་གླ་ཆ་དེ་ཚུར་རག་ཡ་དོན་དག་ཡིན་གསུངས་འདུག་ཁོང་དཔེ་ཞེན་པ་བྱས་ཏེ་བསྟན་བཤིག་ཚར་བ། ང་ཚོ་ཨིང་ལན་ནས་ཚུར་སླེབས། ང་མཉམ་དུ་ད་ལྟ་ཚེ་རིང་དབང་རྒྱལ་ཡོད་པ། ཨེ་ཌི་ཊར། རི་བིའུ་ཨེ་ཌི་ཊར། དེ་དུས་ཙ་ནས་ང་ཚོ་ཨིང་ལན་དེ་བ་བསྡད་དུས་ཙ་ནས་རྣམ་པ་ཚོ་ཁ་ཤས་མཁྱེན་གྱི་རེད། བགྲེས་པ་ཚོ། དེ་དུས་ད་ལྟ་ནུབ་ཕྱོགས་དེ་བ་ད་དུས་ཚོད་རྫོགས་འགྲོ་ལ། ཧི་པི། ཧི་པི་ཟེར་སྐྲ་རིང་པོ། སྐྲ་རིང་པོ་ཞིག་འདྲ་བཞག་ཨ་ནི་དུག་ལོག་བེལ་བོ་ཊམ་ཟེར་བྱས་ནས་མི་ཁྱད་མཚར་འདྲ་གོན་ཡོད་རེད། བྱེད་དུས་ང་གཉིས་ཨིང་ལན་ནས་ཚུར་སླེབས་དུས་ཙ་ནས་ཚེ་རིང་དབང་རྒྱལ་སྐྲ་རིང་ཐག་ཆོད་ཡོད་རེད། ངའི་དེ་སྐབས་པ་སྐྲ་ཆེན་སྐྲ་རིང་ཐག་ཆོད་ཡོད་རེད། ཚེ་རིང་དབང་རྒྱལ་ལགས་ཨིང་ལན་ལ་ཡ་དེ་ཨི་ཀོ་ནོ་མིག་སི་བྱས་པ་རེད་ཟེར་གྱི། ད་ཨི་ཀོ་ནོ་མིག་སི་བྱས་པ་ཡིན། དེ་དུས་ཙ་ནས་ཨི་ཀོ་ནོ་མིག་སི་བྱས་པ་ཡིན་ད་དཔལ་འབྱོར་ཡིན་རེད་པ། ཁོང་དཔལ་འབྱོར་བྱས། ང་ནང་སྲིད་བྱས། སྐུ་ངོ་ཁོ་གཉིས་ཨམ་རི་སར་དེ་དུས་ཙ་ནས་ད་ལྟ་མི་གའི་བལ་ཉོ་ཡ་དེ་ད་རུམ་འཐག་བཟོ་གྲྭ་མང་པོ་ཡོད་རེད། དེ་ཚོའི་ད་དཔལ་འབྱོར་ལས་ཁུངས་དེ་ནས་བལ་ཉོས། ཨ་ནི་རུམ་འཐག་བཟོ་གྲྭ་ཚོ་དང་དེའི་ད་ཡོང་འབབ་དེ་དཔལ་འབྱོར་ལས་ཁུངས་ཀྱི་ཡོང་འབབ་ཆེ་ཤོས་བྱེད་པ། ཨ་ནི་སྐུ་ངོ་ཡིན་མིན་མ་ཡང་ཨ་ནི་ཐེངས་གཅིག་ཙམ་ནས་ཚེ་རིང་དབང་རྒྱལ་ཁོ་གཉིས། ཚེ་རིང་དབང་རྒྱལ་གསུང་ཆོས་སོང་ཙང་ཡང་སྐུ་ངོ་མཉམ་དུ་ཕྱིན་པ། སྐུ་ངོ་མི་གའི་ཕལ་ཆེར་བྱས་ནས་ད་ཟ་ཁང་ཨམ་རི་སར་དེ་བ་སྐྱོ་པོ་དེ་ཡོད་པ། སྐུ་ངོ་དེ་འདྲའི་ཅིག་ནང་ལ་བཞུགས་ཡོད་ཟེར་བ། ཁོ་ཚེ་རིང་དབང་རྒྱལ་ཟེར་སྐུ་ངོ་གི་བོང་ཆུ་དེ་ཁྱེར། ཁོ་རའི་བོང་ཆུ་དེ་ཁྱེར། ཁང་པ་དེ་ནང་སླེབས་དུས་ཙ་ནས་ཉལ་ཁྲི་གཅིག་མ་གཏོགས་མི་འདུག་ས། དེ་ཁོ་ཡིན་ནས་ཟེར་ན་ཉལ་ཁྲི་གྲུབ་མ་རེད་ད། ཉལ་ཁྲི་གཅིག་མ་གཏོགས་མི་འདུག་ཨ་ནི་དེ་ཙ་ནས་ཨེ་སི་ད་ཅིག་ཀུ་ལར་ཟེར་མེད་ཙང་རླུང་འཁོར་ཞིག་བཏང་རོགས་ཡག་ག་རེད་པ། ཨ་ནི་ཁོ་མི་ཉལ་ཁྲི་གཅིག་བྱས་ཁང་པ་ཆུང་ཆུང་བྱས་རླུང་འཁོར་ཡོང་རྒྱ་གར་རླུང་འཁོར་ཧྥུ་ཧྥུ་ཧྥུ་བཏང་ཤེས་ཟེར་བ། གཟིམ་རན་དུས་ཙ་ནས་ཨ་ནི་ཁོང་ད་ཁོང་ཁང་གི་བོང་ཆུ་དེ་མ་ཤི་ན་དེ་གཟིམ་ཡག་བྱས་ཙ་ནས་ཚེ་རིང་དབང་རྒྱལ་ལ་ཉལ་ཁྲི་གཅིག་མ་གཏོགས་མེད་ཙང་ཁོང་དེ་ལ་ཉལ་ས། བྱས་དུས་ཁོང་སྐྲ་རིང་པོ་ཡོད་རེད་པ། སྐྲ་རིང་པོ་ཡོད་དུས་ཙ་ནས་རླུང་འཁོར་དེ་སྐྲ་རིང་བྱེད་དུས་ཙ་ནས་ཁོང་གི་ཞལ་རས་དེ་བ་དེ་བྱེད་ཡོད་ཟེར། བྱས་དུས་གང་བྱས་འོ་ད་ལྟ་སྐབས་དེའི་གི་མི་དེ་ཚོས་ད་འདི་བྱས་པས་ད་དེ་རེད། ཚེ་དབང་རྟ་མགྲིན་རྟག་པར་དྲན་བསྡད་ཀྱི་སྙིང་རྗེ། ཚེ་དབང་རྟ་མགྲིན་ལགས་སོགས་ཆ་བཞག་ན་དངོས་གནས་རང་ཅིག་མཐོང་རྒྱ་ཐོས་རྒྱ་དང་དེ་འདྲ་གི་ཤེས་བྱ་ཡོན་ཏན་ཅན་ནི་གི་ད་རྣམ་དཔྱོད་དམིགས་བསལ་གཏོང་ཡ་གི་ཡོད་མ་རེད། ཁོ་མ་སྦྱངས་པ་ལ་ཤེས་ཀྱི་མ་རེད། ད་མཐོང་རྒྱ་ཐོས་རྒྱའི་གོ་སྐབས་མ་བྱུང་བ་ལ་མཐོང་རྒྱ་ཐོས་རྒྱ་བཟོ་ཡ་ཡོད་མ་རེད། དེ་ཁོ་དངོས་པོའི་གཤིས་ལུགས་རེད། རྩ་བའི་ལྷག་བསམ་གྱི་ཆ་ནས་བརྩིས་པ་ཡིན་ན་དངོས་གནས་དེ་བག་ཆུང་ཆུང་ཞིག་འཁྱེར་བྱས་དངོས་གནས་དྲང་གནས་ཀྱི་ལྷག་བསམ་གྱི་དཔེ་ཕྱུག་པོ་ཁེངས་བསྡད་པ་ཞིག་ད་གསལ་པོ་ཞེ་དྲག་རེད་བསམ། མི་དེ་ཚོ་སོ་སོ་དེ་དངོས་གནས་དྲང་གནས་ད་ང་ཚོ་རྗེས་དྲན་ཡོད་པའི་མི་རེད་ཤག་དེ་ནས་ལས་བྱེད་ལ་ཆ་བཞག་ན་ཡང་དཔེར་ན། སྐུ་ངོ་ཕ་ལྷ། མགྲོན་གཉེར་ཆེན་མོ་ཕ་ལྷ་གིས་གཙོས་པའི་གི་དེ་ནི་ལས་བྱེད་ 1960ནང་གི་དེ་ནས་བཀའ་བློན་རྣམ་པ་ཚོ་ཡིན་ན་ཡང་རྒྱ་གར་གཞུང་གི་དམིགས་བསལ་སྐུ་ཚབ་མི་སི་ཊར་ཨིན་དར་མ་ལིག་དང་ཕར་ཚུར་མཐུན་འབྲེལ་ཡག་པོ། སྤུན་ཀྱག་ནང་བཞིན་གྱི་འདུ་ཤེས་ཡོད་པ། གཟའ་ཉི་མ་དེ་འདྲ་ལ་ད་མ་ལིག་སབ་དེ་རིང་ཉིན་གུང་ཨ་ནི་ང་ཚོ་ད་ཞལ་ལག་ཕེབས་ཨ་ཟེར། ཞལ་ལག་སྟབས་བདེ་ཞིག་མ་གཏོགས་ཡོད་མ་རེད། གཅིག་བྱས་ན་ལོ་ཀལ་ཝི་སི་ཀི་ཀོ་ཊར་གཅིག་མ་གཏོགས་མཉམ་དུ་ཤེར་བྱས་ཡོད། མཉམ་དུ་འཐུང་ཡ་ཡོད་མ་རེད་དེ། རྒྱ་གར་གཞུང་གི་སྐུ་ཚབ་ཡིན་ན་ཕེབས་ཆོག་ཆོག་སྤུན་ཀྱག་ནང་བཞིན་གྱི་འདུ་ཤེས་ཡོད་པ་འདྲ་པོ། འབྲེལ་བ་ཡག་པོ་ཡོད་པ། མཐུན་རྐྱེན་ཡོད་མ་རེད་ང་ཚོ་ལ། དཔེར་ན། བྱམས་པ་ལམ་བཟོ་གི་སྐུ་མདུན་ལ་ཕེབས་འགྲོ་དང་པོ་དེ། ཆིབས་འགྲོ་དང་པོ་དེ་བྱམས་པ་ལམ་བཟོ་གི་དེ་ནས་དངུལ་བསྡུས་བྱས། ཨ་ནི་1962་63དུ་བ་གཅིག་ནས་ཕེབས་འགྲོ་འདུག་སེ་ཕུལ་ཡོད་རེད། བཀའ་བློན་ཡིན་ན་ཡང་དཔེར་ན་ནང་སྲིད་བཀའ་བློན་དབང་འདུས་རྡོ་རྗེ་འདྲ་པོ་ཆ་བཞག་ན་གཟིམ་ཆུང་ལ་ཡར་སྙན་སེང་བསྐྱར་དགོས་ཀྱི་ཡོད་ན། ད་ལྟ་སྙན་སེང་ལ་ཕེབས་ཤོག་ཆུ་ཚོད་11ལ་ཕེབས་ཤོག་ལབ་ན། ཨ་ནི་ཇོ་ལགས་ནང་ལ་བག་ལེབ་སྐམ་པོ་བསྣམས་བྱས་དེ་ནས་ཡར་གོམ་པ་བརྒྱབ་བྱས་གངས་ཅན་སྐྱིད་གཤོངས་ནས་གོམ་པ་བརྒྱབ་བྱས་ཡར་གཟིམ་ཆུང་ལ་ཡར་སྙན་སེང་བཅར་ཡ་འདྲ་པོ། དཔལ་འབྱོར་བཀའ་བློན་འདྲ་པོ་ཆ་བཞག་ན་ཨམ་བ་ས་ལ་བལ་ཉོ་ག་འགྲོ་ཡ་ལ་སོགས་པ་དང་དེ་ནས་དེ་འདྲའི་ཚོང་ཁྲལ་གྱི་སྐོར་ལ་འགྲོ་དགོས་དུས། དཔལ་འབྱོར་བཀའ་བློན་མཉམ་དུ་ང་ཚོའི་དབྱིན་དྲུང་དེ་གིས་དེ་ནས་ཁོ་ལ་ཉལ་ཁྲི་གཅིག་ཐོབ་ཐང་ཡོད་པ་གི་དེ་རྩོད་པ་གི་དེ་ནས་དཔལ་འབྱོར་བཀའ་བློན་དང་དབྱིན་དྲུང་གཉིས་ཉལ་ཁྲི་གཅིག་གི་སྒང་ལ་མགྲོན་ཁང་ཆུང་ཆུང་གཅིག་གི་ད་དེང་སང་ན་གར་དེ་ཉལ་ཁྲི་གཅིག་གི་སྒང་ལ་དེ་ནས་ཕར་ཉལ་བྱས་དེ་འདྲ་ཅིག་དེ་འདྲ་ཡན་ཆད་དཀའ་ལས་བརྒྱབ་བྱས། ལས་བྱེད་རྒན་གཞོན་ཚང་མ་དེ་ནི་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ཨ་ནི་དཔེ་མ་སྲིད་དཀའ་ལས་སྐུ་ལས་བསྐྱོན་ཡོད་རེད། སྐལ་བཟང་རྒྱལ་མཚན་ལགས། ད་དབུ་སྐྲ་དཀར་པོ་ཆགས་ཚར་འདུག་བ། བསྡད་ཡོད། ཁོ་རང་ངས་ད་རྣམ་པ་ཚོས་མཁྱེན་གྱི་མེད་ན། ཁོ་རང་ཆུང་ཆུང་སྒང་ལ་ཡ་སུད་སི་ཕེབས། ཕ་གིར་སློབ་གྲྭ་ཐོན་ཚང་མ་བྱས། ད་ངས་འདི་ངས་ཤེས་ཀྱི་རེད། ཁོ་རང་ཕ་གིར་ཕྱག་ལས་ཡག་པོ་བྱས་ཡོད་རེད། སློབ་གྲྭ་ཐོན། སུད་སི་དངུལ་ཁང་ཅིག་ནང་ལ་ཡ། དེ་ངས་གསལ་པོ་ཤེས་ཀྱི་འདུག་ཁོ་རང་དངུལ་ཁང་ནང་ནས་ཡར་གནས་རིམ་འཕར་འགྲོ་མཁན་བྱས་བྱས་ནས་ཁོ་རང་སྒེར་གྱི་འཚོ་བའི་མདུན་ལམ་བསམ་བཏང་བའི་སུད་སི་ལ་ཡ་ད་ཚོད་ཁོ་རང་དཔལ་འབྱོར་ཆེན་པོ་ཆགས་ཚར་ཡོད་ཀྱི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་སུད་སི་དེ་བ་ཆུ་རྣམ་པའི་སྒང་ལ་གཞོན་སྐྱེས་དེ་འདྲའི་གཞུང་ཞབས་ཞུ་ནི་ཡག་པོ་ཡོད་རེད་ཟེར་བཀའ་གནང་ནས། ཨ་ནི་ཁོ་རང་ལས་ཀ་དེ་གཡུག་བཞག་རྡ་རམ་ས་ལ་ཚུར་ཡོང་ཕེབས། ཨ་ནི་ཕྱི་འབྲེལ་ནང་ལ་ཡང་ཉམས་མྱོང་བསགས། དེ་ནས་བྱས་ཙང་ད་དབུ་སྐྲ་དཀར་པོ་འདྲ་མ་ཆགས་བར་དུ་ལ་ཡ་གང་བྱས་མི་བྱེད་ཚར། ད་ཁོ་རང་སྒེར་ལ་ཡ་བལྟས་ཡོད་ན་ད་ཁྱད་ཤ་ཡི་བྱུང་ཡོད་ཀྱི་མ་རེད་དེ། ད་ལྟ་མེད། སྐུ་ཚབ་ཀྱི་ད་དེ་སྔ་ལ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ད་བོད་རྒྱ་ཞི་མོལ་དེ་ནང་ད་ལྟའི་ཕ་གི་བཀའ་ཤག་གསར་པའི་ཐོག་ནས་ཨ་ནི་ཡུ་རོབ་སྤྱིའི་ད་ཡུ་རོབ་ནང་ང་ཚོ་དོན་གཅོད་མང་པོ་ཡོད་རེད་པ། དོན་གཅོད་གསུམ་ཡོད་རེད་དེ། ཨ་ནི་ཡུ་རོབ་སྤྱི་ལ་ཡ་ད་ལྟ་དམིགས་བསལ་སྐུ་ཚབ་མུ་མཐུད་འདི་གནང་བྱས་འདི་ཞུ་བར་བྱ་དུས་ཙ་ནས། རྣམ་པ་ཚོས་དེ་ཚོའི་ཅིག་དགོངས་པ་ལ་ཡ་འཁོར་ཡག་གི་ད་ལྟ་ངོ་སྤྲོད་ཞུ་བ་དེ་ངས་ད་གིན་ཞུ་བ་བསམ་ཡང་མགྱོགས་མགྱོགས་ཅིག་བརྗེད་བཞག་དགོངས་དག་དགོངས་དག་བྱས་པས་ད་དེ་རེད། དེ་འདྲ་སོང་ཙང་ལས་བྱེད་ཚོ་ཅིག་དེ་འདྲའི་དཀའ་ངལ་ཡོད་པ་དེ་དགོངས་པ་བཞག་ནས་ཨ་ནི་ལས་བྱེད་ནང་ཞུགས་གནང་ཐུབ་པ་ཡིན་ན་ཨ་ནི་དེ་གལ་ཆེན་པོ་རེད་བསམ་འདུག་ད་ལས་བྱེད་ཞུགས་པའི་སྐབས་ལ་ཡ་ཞུགས་ཚར་བའི་རྗེས་ལ་ཡ། ད་ངས་མ་ཉུང་དང་། དུས་ཚོད། གལ་ཆེ་ཤོས་དེ་ང་ཚོ་ལས་བྱེད་ཞུགས་པའི་སྐབས་ལ་ཡ། ཞབས་འདེགས་ཟེར་དུས་ཙ་ནས་མི་ལ་ཡ་རོགས་བྱས་ཟེར་ད་རེད་པ། སར་བིས། ད་དེ་སྔ་ལ་ཡ། ད་བཀའ་བློན་ཁྲི་ཟུར་རེད་པ། ཟམ་གདོང་རིན་པོ་ཆེ་ལས་བྱེད་དང་པོ་དང་པོ་དེ་བ་ཅིག་ལ་ཡ་བཀའ་བློན་ཁྲི་པ་གནང་བའི་མཚམས་ཅིག་ལ་ཡ་བཀའ་གནང་བའི་སྒང་ལས་བྱེད་ཟེར་མཁན་དེ་སར་ཝེན་ཊི་ཟེར་གྱི་ཡོད་རེད་ཨིན་ཇི་ནང་ལ་ཡ། གཡོག་པོ་རེད་ད་གསུངས་སོང་། བྱས་དུས་ཙ་ནས་རིན་པོ་ཆེ་གིས་བཀའ་གནང་སྟངས་དེ་གོ་བ་ལེན་མ་ཐུབ་ཅིག་བྱས་པ་རེད་བསམ་ངས། ཐུགས་ཁག་སེམས་མི་འདུག་གང་ཅི་ཧོབ་ཏེ་ཁ་དེ་ཉན་མེད། དེ་ངོ་དེ་ཅི་དུས་ཙ་ནས་ང་ཚོའི་ཀུན་སློང་འཁྱེར་སྟངས་དེ། མགོ་ལ་བསྡད་མཁན་ཡིན་བསམ་རེད་པ། བཀའ་བཏང་མཁན་ཡིན་བསམ། དེ་ལས་བྱེད་ངོ་བོ་ཁོ་རང་མ་རེད་བསམ་ངས། ལས་བྱེད་ཟེར་མཁན་དེ་བྱེད་པ་ལ་ཡ། ད་ཞབས་འདེགས་ང་ཚོའི་ཚིག་བེད་སྤྱོད་དེ་རེད་པ། ཞབས་འདེགས་ཞུ་མཁན་ཞིག་བྱས་དུས་ཙ་ནས་མི་མང་ལ་ཡ་ང་ཚོས་སྟངས་འཛིན་བྱེད་པའི་སྐབས་ལ་ཅིག་མཚམས་མཚམས་དེ་འདྲ་ཡོང་བསྡད་འདུག་ངས་དེ་དཔལ་ལྡན་འཛོམས་ལགས་དང་ཁོང་ཚོ་གཞེས་སྒོ་ནང་དེ་འདྲའི་སྐབས་ལ་ངས་ང་ཚོ་བཤད་བསྡད་རེད་པས། རེད་པ། ང་ཚོ་སྐད་ཆ་མ་ངས་རྟག་པར་ཞུས་ཏེ། མི་མང་ཅིག་བདེ་སྡུག་ཞུ་ག་ཡོང་དུས་ཙ་ནས་ཨ་ནི་དེ་པ་བླངས་བཞག་ཞིག་འདུག་ཨ། ཅིག་ཤོག་གུ་སྒང་ལ་ཡ་ཅིག་ཡི་གེ་བྲིས་མ་དགོས་ནས་ཅིག་ཅིག་བྲིས། ཨ་ནི་དགའ་རོགས་ལངས་ཚར་སོང་ཨ། དེ་ཁར་བཀོད་པ་ས་འབྱོར་བ། དེའི་སོགས་ཀྱི་རྣམ་འགྱུར་དེ་ཅིག་དཔོན་པོ་ཡིན་བསམ་པ་དང་ཅིག་བཀའ་བཏང་མཁན་ཡིན་བསམ། དེ་ལས་བྱེད་ཀྱི་རྩ་བའི་གི་ངས་དེ་བསམ་བཏང་སྟངས་དང་ཀུན་སློང་འཁྱེར་སྟངས་འགྲིག་གི་མ་རེད་བསམ། ད་མི་ཁོ་སྒྲིག་འཛུགས་ཀྱི་འགན་འཁྱེར་བའི་འོག་ནས་སྒྲིག་འཛུགས་ཀྱི་མི་སྟངས་འཛིན་དེ་བྱེད་དགོས་པ། ཨ་ནི་བསམ་འཆར་བཤད་ཡོང་བའི་ནས་ཅིག་ཆ་ཚང་བཤད་མ་བཅུག་པ་མ་ཉན་ཡ་བདེ་སྡུག་ཞུས་པའི་ནས། དེ་ཡང་སེ་ཡོང་བསྡད་དང་མི་གཅིག་གི་བདེ་སྡུག་ད་ཅིག་བྱེད་མ་ཐུབ་ཡ་བྱིན་པའི་ནས་བདེ་སྡུག་ཞུ་ག་ཡོང་དུས་ཙ་ནས་བྱེད་མ་ཐུབ་ཡ་བདེ་སྡུག་ཅིག་བཤད་བསྡད་དུས་ཙ་ནས་ད་ཇི་ལྟར་རོགས་བྱེད་ཐུབ་ཀྱི་མ་རེད་པ། དེ་ཁོ་ཆ་ཚང་ཅིག་བཤད་བཅུག་པ་ཡིན་ན། ཆ་ཚང་ཅིག་ཉན་པ་ཡིན་ན་རོགས་བྱེད་མ་ཐུབ་ནས་ཁོའི་སེམས་ནང་ལ་ཡ་ད་ཅིག་ཡག་པོ་ཞིག་ཉན་བསམ་གྱི་ཡིན། ད་དེ་མེད་པ་བྱས་བྱས་ནས་ད་ཡོང་ཡོད་མ་རེད་ཡོང་ཡོད་མ་རེད་ད་དེ་ཡོང་ཡོད་མ་རེད་ཟེར་ལབ་ཡིན་ན། ད་དེའི་སོབ་ཅིག་ད་ངས་མཐའ་མ་དེ་ད་ག་རོ་ཅིག་ཞུ་བསམ་སྟེ་ད་དུས་ཚོད་མེད། ད་ངས་ལས་བྱེད་དེབ་ཚོ་མཁྱེན་གྱི་རེད། ང་ཚོ་ལས་ཁུངས་ནང་ཚོགས་འཚོགས་དང་ནས་རྟག་པར་ཞུས་བསྡད་ཡོད་རེད། ང་ཚོའི་ལས་ཁུངས་ནང་ལ་དཔེར་ན། དེང་སང་གནང་གི་ཡོད་མ་ན་སྔ་མོ་ང་ཚོའི་ཟླ་བ་རེ་རེ་ཟླ་བ་གཉིས་གཉིས་ལ་ལས་བྱེད་ཚང་མ་འཛོམས་བྱས། དང་པོ་རང་དེ་ངས་འདི་བཀའ་འདྲི་ཞུ། ཕྱི་ལོགས་དེ་པ་ང་ཚོའི་ལས་ཁུངས་ལས་ཀ་བྱེད་ཕྱོགས་བྱེད་མཁན་ལ་སྐྱོན་འཛུགས་གར་གར་བཤད་འདུག་དོ། འགྲིག་མི་འདུག་གཅིག་བྱས་མི་འདུག་གཉིས་བྱས་མི་འདུག་ཟེར་མཁན་གར་གར་ཟེར་གི་འདུག་དེ་དེ་སྤུངས་སྤུངས་གནང་ན་ཡག་པོ་འདུག་དེ་འདྲས་ནས་ང་ཚོ་སློབ་གསོ་ལེན་དགོས་རེད། སྐྱོན་འཛུགས་བྱེད་མཁན་དེ། སྐྱོན་འཛུགས་བྱེད་མཁན་ཅིག་བཤད་བསྡད་མཁན་ཡོད་པ་ཡིན་ནའི། དེ་ཏག་ཏག་ཕོག་གི་རེད་པ། ང་ཚོ་མི་རེད་པ་གང་བྱས། སྐྱོན་བཤད་མཁན་བྱུང་ན་ལས་ཀ་སོ་སོའི་དཀའ་ལས་སྐྱོབ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་སྐྱོབ་ད་དུང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་བཤད་མཁན་བྱུང་ན། མི་སོང་དུས་ཙང་ཏག་ཏག་ཡོང་གི་རེད་པ། ད་ཡིན་ནའི་ཁོ་དེ་ཡོད་པ་དེ་ག་དེ་ཞིབ་ལྟ་ཡིན་ཞིབ་འཇུག་བྱས་ནས། སྐྱོན་ཡོད་པ་ཡིན་ན། ཡར་རྒྱས་ཟེར་ན་འདི་འགྲོ་བ་རེད་པ། སྐྱོན་ཡོད་མ་རེད་ཟེར་ན་སུ་གང་ལབ་ཐུབ་མ་རེད་གང་བྱས། སྐྱོན་ཆེ་ཆུང་རེད་མི་འདུག་ཚགས་ཚུད་པོ་ཞེ་པོ་ཅིག་ཡིན་ཟེར་ནས་དེ་ཡོང་ཡ་ཁོང་མེད་པའི་སྐད་བཤད་བསྡད་རེད། མཐུན་རྐྱེན་མ་འདང་ང་སྐྱོབ་འདི། དེ་འདྲའི་གནས་སྟངས་འོག་ནས་སྐྱོན་འཛུགས་ཡོང་པའི་སྐབས་ལ་ཡ། ཨ་ནི་ལམ་སང་པད། ཁོ་པད། དོ་སྣང་མེད་པ་དང་རྩིས་མེད་བཏང་པ་དང་ཨ་ནི་སྐྱོན་འཛུགས་བྱེད་ལ་ཡ་པད། སྐྱོན་འཛུགས་བྱེད་ཡག་ཅིག་རང་ཅིག་བཤད་མ་ཆོག་པ་བཟོ། དེ་མེད་པ་བྱས་བྱས་ནས་ང་ཚོའི་ལས་འགོ་ལ་ཞུགས་དུས་ཙམ་ནས་སྐྱོན་འཛུགས་ཡོང་མཁན་དེ་གས་གསན། སྐྱོན་འཛུགས་ག་རེ་བཤད་ཀྱི་འདུག་ག་རེ། དེ་རྒྱུ་མཚན་འདུག་མི་འདུག་རྒྱུ་མཚན་འདུག་ན། སྐྱོན་འཛུགས་བྱས་པ་དེ་ངོས་ལེན་བྱས་བསྒྱུར་བཅོས་བཏང་། ཁོ་ཡར་རྒྱས་འགྲོ་ཡ་རེད། སྐྱོན་འཛུགས་བྱས་པ་དེ་གནས་ཚུལ་ཆ་ཚང་མ་ཤེས་པ་བྱས་གོ་ནོར་ཐེངས་དེ་ཡོད་པ་ཡིན་ན། སྐྱོན་འཛུགས་བྱེད་མཁན་མི་དེ་ལ་ལམ་སང་འགྲེལ་བཤད་བྱས་གོ་སྐབས་ཡོང་ཡོད་ན་མེད་ན། དེ་སྤྱི་བཏང་གི་མང་ཚོགས་ལ་ཡང་ང་ཚོས་ད་ཅིག་འགྲེལ་བཤད་གནང་བཀའ་མོལ་གནང་དུ་ཡོང་པའི་སྐབས་ལ་ཡང་བསམ་ཚུལ་དེ་འདྲ་ཡོང་བསྡད་འདུག་དེ་དེ་འདྲ་མ་རེད་ད། དེ་འདྲའི་འདུག་སེ་བྱས་ནས་ང་ཚོའི་གོམས་གཤིས་ནང་ཕྱིན་པ་ཡིན་ན་ཨ་ནི་ལས་ཀ་ཚགས་ཚུད་འགྲོ་ཡ། ཨ་ནི་སེམས་ཐག་ཉེ་རུ་འགྲོ་ཡ། ཨ་ནི་ཕན་ཐོགས་ཡོང་རེད་བསམ་འདུག་བྱས་དུས་ཙ་ནས་འོ་ད་ང་ཚོས་ཡང་འདི་ཡོང་འདུག་རྐུབ་བཀྱག་སྒང་བསྡད་བསྡད་པའི་སྒང་ལ་སྐྱོན་འཛུགས་བྱེད་མཁན་ཡོད་པ་ཡིན་ན། སེམས་ནང་ལ་ཡང་བད་རང་བཞིན་གྱིས་ཁོ། ད་མི་དེ་ལས་ཅིག་ཡོད་པ་ས་འགལ་ཞེ་པོ་ཅིག་ཕོག་མ་དགའ་ཆགས། ཨ་ནི་སྐྱོན་འཛུགས་ལ་དོ་སྣང་མ་བྱས་བྱས། དེའི་བཟོ་བྱས་པ་ཡིན་ན་ཉེ་ཆར་ད་ལྟ་ཨ་རིའི་གི་ཕྱི་སྲིད་དྲུང་ཆེ་ཧི་ལ་རི་ཁི་ལིན་ཏོན་གྱི་ཕྱག་དེབ་ཅིག་ཐོན་ཡོད་རེད། ངས་དེ་ཉེ་ཆར་རང་ཅིག་ཀློག་པ་ཡིན་པས། དེའི་ནང་ལ་ཁོང་དེ་གསུངས་ཤག་སྐྱོན་འཛུགས་བྱེད་མཁན་དེ་ངས་ཨིན་ཇི་ནང་ལ་ཞུ། སྐྱོན་འཛུགས་དེ་སྒེར་གྱི་སྒེར་ལ་ཡང་གནོད་པའི་བསམ་བློ་བཏང་རྒྱུ་ཡོད་མ་རེད། སྐྱོན་འཛུགས་དེ། སྐྱོན་འཛུགས་དེ་གནད་དོན་ག་རེ་འདུག་དེ་བསམ་བཏང་རེད། གལ་ཆེན་པོ་ཅིག་ཁོང་ཨིན་ཇི་ནང་ག་རེ་གསུངས་སོང་། Criticism, don't take criticism personally, but take it seriously. དེ་ང་རས་ཧོབ་ཁ་ང་དེ་ཉིད་དེ་ཀློག་པའི་སྐབས་ལ་དངོས་གནས་ང་ཚོ་ལས་བྱེད་ཚོའི་དགོངས་པའི་ནང་ལ་དེ་བཞག་ན་དེ་དཔེ་གལ་ཆེན་པོ་རེད་བསམ་འདུག་བྱས་དུས་དགོངས་དག་ངས་ད་ལྟ་དུས་ཐོབ་ཕྱིན་ཟེར། འོ་ང་ད་ལྟ་རྣམ་པ་ཚོ་ལ་ཞུ་བ་དེ་ཡིན། ཐུགས་རྗེ་ཆེ། ད་ལྟའི་མི་རབས་འདིས་བོད་བསྟན་སྲིད་ཀྱི་དོན་དག་ལ་ཚང་མས་དཀའ་ལས་བརྒྱབ་ཡོད་རེད། ངས་སྒོར་ཁྲིད་ག་བྱས། ད་དེར་བསྡད་ཡོད་བསྡད་པའི་ཁྱེད་རང་ཚོ་ད་གཞུང་ཞབས་རྙིང་པ་རྒན་གྲས་དེ་ཚང་མ་ལོག་ ཧུར་ཐག་པ་ཐག་བྱས་པ་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོས་བཤད་ཀྱི་ཡོད་རེད་ལ། དེ་དངོས་བྱུང་གི་ལོ་རྒྱུས་རང་ནང་དུ་བལྟས་པ་ཡིན་ན། ཕལ་ཆེར་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས། གངས་ཅན་གྱི་ཞིང་གི་ཅིག་གི་ད་བསྟན་པ་དང་འགྲོ་བའི་དོན་དག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་ཞིག་ཆགས་བྱས་ད་འདུག་སེ་རེད། ཨ་ནི་ང་ཡི་དེ་ནམ་རྒྱུན་མི་འབོ་ཤོག་རབ་བཤད་ཅིག་བྱེད་ཀྱི་ཡོད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་ད། མི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས་ཡོད་རེད་དེ། ཡིན་ནའི་དངོས་སུ་ཕ་གི་དེ་གནང་ཡག་གི་མི་འདུག་ག་ས་ད་མི་དང་མི་འབྲེལ་ནས་གཅིག་ཕ་གི་སྐད་ཆ་བཤད། ཅིག་གོ་བསྡུར་བྱས་བྱེད་མཁན་དེ་ད་ང་ཆགས་བསྡད་ཡོད་རེད་པ། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཅིག་ང་ཡིན་བསམ་དྲན་བསྡད་ཀྱི་ཡོད། ཅིག་དེ་འདྲའི་གི་རྨི་ལམ་ལས་སྔས་མ་རིག་གནས་གསར་བརྗེ་མ་བྱུང་གོང་ལ་ཡ་ད་དེ་ལྷ་སའི་འཕགས་པ་བཅུ་གཅིག་ཞལ་གཙུག་ལག་ཁང་གི་ཡང་དེའི་ང་དམིགས་བསལ་ཅིག་རྨི་ལམ་ཁྱད་མཚར་བྱུང་བ་རེད། དེ་འདྲའི་གི་རྐྱེན་བྱས་གང་ལྟར་པའི་སྙིང་སྟོབས་མ་ཞུམ་པ་བྱས་བྱས་འདུག་བསྡད་ནས་ང་ཚོ་དེ་རིག་གནས་གསར་བརྗེ་བྱས་ཚར་རེ་བྱས་ལ་ཐུགས་རྗེ་ཆེན་པོའི་སྐུ་བརྙན་གཏོར་བཤིག་བཏང་ནས། ད་དེའི་དབུ་དུམ་བུ་ཁ་ཤས་ཅིག་དེ་འབྱོར་རེད་བ། ཨ་ནི་དེ་གཟུངས་གཞུག་ལ་ཕུལ་ནས་ཐུགས་རྗེ་ཆེན་པོ་སྐུ་དེ་ནས་བཞེངས་པ་རེད། བྱས་ཙང་ཀ་བ་དེ་དུས་གཉིད་ལམ་དེ་འདྲ་ཞིག་བྱུང་། ཨ་ནི་དུས་དུས་ལ་ཡ་ཅིག་སྤྱན་རས་གཟིགས་ཅིག་བོད་ཀྱི་བྱིན་རླབས་མེད་འགྲོ་བསམ་པའི་དེ་འདྲའི་གི་མཚན་མ་རབ་དེ་འདྲའི་ཅིག་གི་དུས་དུས་ལ་ཡོང་བསྡད་ཀྱི་ས་དེ་འདྲ་ཡིན་དུས་ཙང་ནས་ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་རེད་ཟེར་ལབ་ན། པའི་རབ་བཏགས་དང་ཡུལ་རང་ཡུལ་ཨེ་ཡིན་བསམ་པ་རུ་ཅིག་དྲན་གྱི་ས་བྱས་སོང་བ། བྱས་ཙང་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཚོར་བཤད། ཁྱེད་རང་ཚོ་འདི་ཡིན་འདི་ང་ཚོ་མཉམ་དུ་ལ་ཡ་ད་ལོ་བཅུ་ཕྲག་མང་པོ་ཅིག་དཀའ་ལས་མཉམ་དུ་བརྒྱབ་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐག་ཆོད་པ་རེད། ཤེས་སོང་བ། བློ་བདེ་པོ་བྱེད་ཨ།